ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཆུ་ཚོད་ངས་ཅ་ལག་ཚོ་ཚང་མ་མཐོང་ནས་ཧ་གོ་ཡོད་ཀྱི་རེད། ཨ་ནི་ཡ་ང་ལ་སབ་སི་ཀ་རའི་བར་ཅིག་གིས་རི་ཀུ་ཨེ་སི་ཊི་སླེབས་སོང་། ཨ་ནི་ཁྱོད་རང་བེག་ཀོ་ལེག་ཤན་བྱེད་རོགས་བྱེད་ལབ་སོང་བ་ཡ། ཨ་ནི་ངས་ཀྱི་བེག་ཀོ་ལེག་ཤན་ཁ་སང་སྔོན་མ་ནས་བྱས་ཡིན་ལབ་ཡིན་པ་ཡ། ཨ་ནི་མོ་བཏང་མེད་ལབ་སོང་། ཧ་གོ་མེད་ལབ་སོང་ཡ། ཨ་ནི་ངས་ཀོ་ལེག་ཤན་བྱས་ཡོད་ལབ་སོང་། ཨ་ནི་མོ་ལྟ་ཡ་རག་མ་སོང་། ལྟ་མེད་ལབ་སོང་། ཨ་ནི་ང་གི་བི་ཌི་ཡོ་དང་པོ་བཟོ་དུས་ཙམ་པ་ལ་ངས་དང་ཤོས་དེ་ངས་བེག་ཀོ་ལེག་ཤན་བྱས་རེད། དེ་ན་ང་བེག་ད་ཡོད་ན་མེད་ན་ཚང་མ་སྟོན་ཡོད་པ། ད་ད་ལྟ་ང་སྟོན་མེད། ག་ཅི་ལབ་ན་ཏེས་ད་ང་རང་ག་ཅི་བེག་མེན་མེན་གལ་ཆེ་ལག་ཇ་རི་བེག་དང་བེག་བྱས། ཨ་ནི་ངས་ག་ཅི་ལིབ་སི་ཊིག་བྱས། ཨ་ནི་ངས་ག་ཅི་དེ་མིག་ཤེལ་དང་དེ་ཚོ་ཡོད། འོ་དེ་ཚོ་ཚང་མ་ང་སྟོན་ཡིན་ར། ད་བེག་སྟོན་དེ་ང་མང་པོ་སྤོས་ཡོད། ད་ང་སྟོན་མ་སྟོན་དཀའ་ལས་ཡོད་ག་ས་ར། མང་དྲགས་ཤག་ཨ་ནི་འོ་ཅི་ད་ང་དེ་རིང་ང་བེག་དེ་དང་པོ་ག་རེ་སྟོན་ཡིན་ལབ་ན། ངས་ག་ཅི་ཨེལ་ཝི་ཀོ་ལེག་ཤན་ཡོད་ཨ། ཨེལ་ཝི་ཀོ་ལེག་ཤན་བེག་དེ་ཚོ་ངས་སྟོན་དགོས་བསམ་ད། ཨེལ་ཝི་དང་གུ་ཅི་བྱས། ཨ་ནི་ཨེལ་ཝི་དང་གུ་ཅི། ཨ་ནི་མིག་ཤེལ། ཨ་ནི་པར་ཕིའུམ། ལིབ་སི་ཊིག་འོ་དེ་ཚོ་སྟོན་ཡིན་ར་དེ་རིང་། ཨ་ནི་བེག་མང་པོ་དེ་ཁོ་སྟོན་ཆུ་མི་འདུག་ད་འོ་ཅི་ངས་དང་ཤོས་ག་རེ་སྟོན་ཡིན་ལབ་ན། ངས་ག་ཅི་ཨེལ་ཝི་ག་ཅི་ད་བེག་ཆེ་བྱོས་ར། ཆེ་ཤོས་དེ། འདི་དོ། འོ་འདི་ངས་སྟོན་དགོས་བསམ་སོང་། ཨ་ནི་ཡང་ངས་དང་པོ་སྔོན་མ་སྔོན་མ་ཨན་བོག་སིང་བྱས་ཚར་རེད། ཡིན་ནའི་ད་ཡང་ལྟ་མེད་མཁན་མང་པོ་ཡོད་ར། ལྟ་མེད་མཁན་མང་པོ་ཡོད་ར། སབ་སི་ཀ་རའི་བར་བྱས་ན་པ་ནས་ཁ་ཤས་ཡང་མ་ལྟ་མཁན་སབ་སི་ཀ་རའི་བར་གསར་པ་དེ་འདྲ་མང་པོ་ཡོད་ར། དེ་ཚོ་ཡང་སྔོན་མ་སྔོན་མ་དེ་བི་ཌི་ཡོ་དེ་ལྟ་གི་མ་ར། ཨ་ནི་འོ་དེ་བྱས་ནས་དེ་གའི་མགོ་ནས་ཡང་ཅིག་ཅིག་བཟོས་བཞག་དགོས་བསམ་སོང་ཡ། ཨ་ནི་འདི་བེག་འདི་འདི་རེད། དེ་ང་ཚོ་ཀོ་སི་ཊི་དེ་ག་ས་ཧེན་ཤོལ་ཌར་བེག་ཡོད། ཤོལ་ཌར་བེག་ཨ་ནི་འདི་མཉམ་དུ་ལ་འདི་སླེབས་དགོས་རེད། མཉམ་དུ་ལ་པའུ་ཆི་འདི་མཉམ་དུ་སླེབས་དགོས་རེད། འདི་དོ། ཨ་ནི་འདི་དེ་ང་རང་ཚོ་ཡང་འདི་ཁ་ཁ་ཁྱེར་ན་འགྲིག་གོ་ར། འདི་མཉམ་དུ་སླེབས་དགོས་རེད། འདི་བཞིན་འདི་མཉམ་དུ་སླེབས་དགོས་རེད། ཨ་ནི་འདི་བེག་འདི་དེ་ང་ཉོས་ནས་ང་ཚོ་ང་ཅི་ལ་སི་ཡར་དུ་ཉོས་ཡིན་བསམ་སོང་། ལ་སི་ཡར་ཅིག་ཉོས་ཡིན་བསམ་སོང་། འདི་བེག་འདི་ར། ད་ངས་སི་ལོ་མོ་ཤན་མ་བྱས་པ་བྱས་ངས་ཕ་ཊ་ཕ་ཊ་སྟོན་དགོས་ར། ང་ཅ་ལག་མང་པོ་འདུག་ཨ་ནི་གཅིག་ད་འདི་རེད། ཚང་མ་ཧ་གོ་བར་ར། འདི་ཉོས་ཡིན། ཨ་ནི་དེ་འདྲ་བཞག་ཤོག་ཨ་ནི་འདི་མཉམ་དུ་ལ་འདི་སླེབས་དགོས་ར། ཨ་ནི་འདི་ཨེལ་ཝི་འདི་ཚར་སོང་ར། ད་ངས་འདི་འདི་ལ་བཞག་འདི་བྱས། ཨ་ནི་དང་པོ་ངས་ཨ་ནི་གཞན་པ་གཉིས་པ་དེ་ལ་ག་རེ་ལབ་ན། གཉིས་པ་དེ་ལ་འདི་པའུ་ཆི་ཡོད། ཀར་བསྡམ་ས་དང་དེ་འདྲ་ཡོད། དེ་ཀར་བསྡམ་ས། འོ་དེ་རེད། དེ་གཉིས་པ་དེ་དེ་རེད་ར། ད་དེ་ཚང་མ་ཧ་གོ་བ་ཅིག་མང་པོ་མ་དེ་དེ་མ་དུས་ཚོད་འཕྲོ་བརླག་ར། ཨ་ནི་ད་ལྟ་འདི་ལ་མང་ཆེ་ང་ཨེལ་ཝི་ག་ཅིག་ཀོ་ལེག་ཤན་མང་མང་ང་ཡོད། ཨ་ནི་འདི་པའུ་ཆི། ཨ་ནི་འདི་འདི་དོ། འདི་ངའི་སྦ་ཁུག་འདི་པར་སི་རེད། པར་སི་དོ། པར་སི་དེ་ཁ་ཕྱེ་དོ། ནང་ལོགས་ལ། དེ་ནང་ལོགས་ལ་དཀྱིལ་མ་ལ། དཀྱིལ་མ་ལ་དེ་འདི་ང་ཚོ་དངུལ་ཀོན་དེ་ཀོན་དེ་བཏང་ན་འགྲིག་གི་རེད། ཨ་ནི་དེ་ཕྱི་ལོགས་ལ། ཕྱི་ལོགས་ལ་ཀར་བཏང་ས་མ་ནི་ཡོད་ར། ཨ་ནི་འོ་འདི་གཅིག་བྱས། ཨ་ནི་འདི་པར་སི་རེད་ར། འདི་ཞེ་དྲག་ཞེ་དྲག་སྟོན་མ་བྱས། ཨ་ནི་ད་ལྟ་འདི་ལ་ང་མང་ཆེ་ཨེལ་ཝི་ག་ཅིག་ཀོ་ལེག་ཤན་རེད་ད་རོ། ད་ཆུ་དེ་ཨེལ་ཝི་ཀོ་ལེག་ཤན་ལབ་ན་འགྲིག་གོ་ར་ད་འདི། ཨ་ནི་འདི་གཅིག་བྱས་ད། ཨ་ནི་གཞན་པ་འདི་ལ་ང་པར་སི་འདི་ང་ཁ་སང་གསར་པ་ཉོས་ཚར་འགྲོ་རེད། དེ་པ་ཆུང་ཆུང་འདུག་ཆུང་ཆུང་དེ་འདྲ་བྱས། དེ་འདྲ་བྱས། འདི་ནང་ལ་འདི་ནང་ལ་ཚང་མ་ཀར་བཏང་ས་བྱས། ཨ་ནི་འདི་ལ་འདི་ཟུར་ཚེར་འདི་འདུག་འདི་ཟུར་ཚེར་འདི་ལ་ཀོན་བཏང་ས་འདུག་ཀོན་བཏང་ས་བྱས། ཀར་བཏང་ས་བྱས། ཨ་ནི་པེ་ཤ་འདི་ནང་ལ་བཏང་ས་ཡོད། ཨ་ནི་ད་ལྟ་འདི་ངས་ག་ཅི་པར་སི་འདི་བྱས། པར་སི་འདི་གཞན་པ་ཞིག་དང་འདི་བྱས། ཨ་ནི་འདི་ཆེ་ཅིག་བྱས། ཁོ་ཚོ་ཚང་མ་ཀ་ལར་གཅིག་པ་རེད། ང་ཀ་ལར་དམར་པོ་དེ་ཉོ་གི་ཡོད། ཀ་ལར་ནང་ལོགས་ལ་དེ་དམར་པོ་ཡོད་འདུག་འོ་འདི་རེད། ང་འདི་གོང་ཡོད། འདི་གོང་ཆེ་འདུག་དམར་པོ་དེ། འོ་འདི་གཅིག་བྱས་ར། ཨ་ནི་འདི་གཅིག་བྱས། ད་གོང་ཚད་འདི་ཚོ་ལབ་མ་དགོས་ཤེས་ར། དུས་ཚོད་ཡོད་དགོས་ཀྱི་འདུག་ཨ་ནི་ཕ་ཊ་ཕ་ཊ་བྱེད་དགོས་ར། འདི་གཅིག་བྱས། ཨ་ནི་གཞན་པ་གཅིག་འདི་ཡོད་རེད། ཨ་ནི་འདི་ འདི་བ་ནི་ལུའི་བི་ཊོན་ག་ཅིག་རེད་ར། LV རེད། འདི་ཨེ་འདྲས་ཁྱེར་དོ། འདི་ད་གིན་ང་ཁྱེར་ནས་འགྲོ་ཡིན་པ། ངས་འདི་ན་བདག་བཞིན་པ་འདི་དོ། འདི་ནང་ལོགས་ལ་བླུག་ས་ཆེ་ཚད་ཡོད་རེད། ཨ་ནི་འདི་ནང་ལོགས་དཀར་བཏང་ས་ཡོད་རེད། ཚང་མ་ཡོད་རེད། ཡག་པོ་དཔེ་ཡོད་རེད། ཨ་ནི་འདི་ཐག་པ་འདི་ཁྱེར་གྱི་འདུག་འདི་ཐག་པ་ཁྱེར་དེ་ཁྱོད་རང་ཚོ་རིང་པོ་བཟོས་ན་བཟོས་ཡོད་རེད། ཨ་ནི་ཐུང་ཐུང་ཁྱེར་ན་ཁྱེར་ཡོད་རེད་ར། ཨ་ནི་གལ་སྲིད་ཐག་པ་འདི་མར་ཕུད་ན་ཨ་ནི་ཅེན་ག་ན་ག་རེ་ཡོད་ར། གལ་སྲིད་ཨེ་འདྲས་ཐུང་ཐུང་ཁྱེར་འགྲོ་ཡིན་ན། ཨ་ནི་ཨེ་འདྲས་ཟེར་ཡོད། ཅེན་ག་ན་ཅེན་ག་ནས་ཁྱེར་འགྲོ་ཡོད་རེད། ཨེ་འདྲས་ཟེར། ཨ་ནི་ང་ཅེན་དེ་ཚོ་ག་ཅི་ལ་ག་རེ་མེད། ག་ཅི་ལབ་ན་ཅེན་ག་ན་ཅེན་དེ་ང་དགོང་དག་ཁ་ལག་ཟ་གར་རོགས་པ་དེ་ཚོ་ཁ་ལག་ཟ་གར་འགྲོ། པར་ཊི་དེ་ཚོ་འགྲོ་ཞེ་ན་ཨ་ནི་ང་ཅེན་ག་ཡོད་ར། དེ་མ་ང་ཅེན་དེ་ཡར་མར་འགྲོ་ཚོད་མེད་ལ་ཨེ་འདྲས་ཁྱེར་འགྲོ་ཅག་སུན་པོ་འདུག་ཨ། ཕྱི་ནས་དེ་ཨ་ནི་འདི་གཅིག་ཆགས་སོང་། ཨ་ནི་འདི་ག་ཅི་འདི་ཀར་དེ་ང་བེག་ཚང་མ་ག་ཅི་པུ་ར་བིལ་ཚང་མ་བཞག་ཡོད་ཨ། ང་ཚང་མ་ཡོད། འདི་ཚོ་ཚང་མ་ག་ཅི་བིལ་ཡོད། འདི་ག་ཅི་འདི་རོ། འདི་ག་ཅི་འདི་རེད། འདི་འདི་ད་གོང་ཚད་ལ་མ་བ་ཞིག་ར། ད་ཆུ་ཚང་མ་ཧ་གོ་བར་ཞིག་འདི་གཅིག་བྱས། ཨ་ནི་གཉིས་པ་འདི་ལ་གཅིག་འདི་རེད། LV ག་ཅི་པཱས་པོར་བཏགས་ས་ཡོད། LV ག་ཅི་རེད། འདི་ངའི་བློ་བཟང་ལ་ཉོས་སྤྲད་རེད། ཁ་ཚིག་མ་ད་ལ་ཟེར། ཁོ་ག་ཅི་པཱས་པོར་བཏགས་ས་ཡོད། འོ་དེ་གཅིག་འདི་རེད། LV ག་ཅི་རེད། ད་འདི་ག་ཅི་ཤུབས་དེ་ག་བཞག་ནི་མཐོང་མ་སོང་ར། ད་འདི་ཁོ་ཨེ་འདྲ་ར་བེད་སྤྱོད་བཏང་དགོས་རེད། ཨ་ནི་གཅིག་འདི་རེད་ར། ཁོ་ག་ཅི་པཱས་པོར་བཏགས་ས། ཨ་ནི་ཁ་སང་ཉེ་ཆར་ངས་ཀྱི་ད་འདི་གསར་པ་རེད། དེ་ཚོ་ད་ངས་མ་ཉོ་ཚར་རྒྱུ་རེད། དེ་ཚོ་གསར་པ་རེད། ཁ་སང་ང་ཝེ་ཀེ་ཤན་འགྲོ་སོང་། ཧེམ་ཊོན་ལ་ཝེ་ཀེ་ཤན་འགྲོ་སོང་། ཨིསྟ་ཧེམ་ཊོན་ལ། འོ་དེ་དུས་སྐབས་དུ་ཅ་ལག་གཉིས་ཉོས་ཡིན་ར་ངས། འོ་དེ་ཅ་ལག་གཉིས། གཅིག་འདི་རེད། གཅིག་འདི་རེད་ར། གཅིག་འདི། འདི་ང་ག་རེ་ཉོས་རེད་ལབ་ན་LV གི་མིག་ཤེལ། དེ་ལུའི་བི་ཊོན་ག་ཅི་མིག་ཤེལ་འདུག་ཨ། དེ་LV ག་ཅི་མིག་ཤེལ་རེད། LV ག་ཅི་མིག་ཤེལ་དཔེ་བདེ་པོ་འདུག་དེ་ཨ་ནི་རེ་བེན་ག་ཅི་བཟོ་ལྟ་འདྲ་པོ་བྱེད་ར། དེ་མིག་ལེབ་མོ་ཞིག་ཨ་ནི་བདེ་པོ་དཔེ་འདུག་ཡིན་ཡང་དེ་བློ་བཟང་ཉོས་རེད་ར། བློ་བཟང་གོན་མི་འདུག་ར། ང་རང་གོན་ཡ་ཤག་ཨ་ནི་དེ་དེ་ལ་བཞག་ཞུ་ར། དེ་LV ག་ཅི་མིག་ཤེལ་ཆགས་སོང་ཨ། འདི་མིག་ཤེལ་བྱས། ཨ་ནི་འདི་ག་རེ་ལབ་ན། ངས་ཁ་སང་ཨན་བོག་སིང་བྱས་ཏེ་བྱས་ཚར་ཡིན། ད་ངས་ཞོར་དུ་ལ་LV ག་ཅི་ཀ་ལེག་ཤན་ཚང་མ་སྟོན་ཤོག་བསམ་ཙང་ང་LV ག་རེ་ག་རེ་ཡོད་མེད་འདུག་ར། འདི་ག་རེ་ལབ་ན་འདི་པར་ཕིའུམ་རེད། LV ག་ཅི་པར་ཕིའུམ། ངས་ཞེ་དྲག་བེད་སྤྱོད་བཏང་གི་མེད་པ། འདི་གསར་པ་རང་རང་རེད། ང་བེད་སྤྱོད་ཞེ་དྲག་ཐེངས་མ་གཅིག་བེད་སྤྱོད་བཏང་ཡིན། བཏང་མེད། གསར་པ་གསར་རྐྱང་རེད། ཨ་ནི་འདི་ག་འདྲས་རེད་ན་ཨེ་འདྲས་རེད། LV ག་ཅི་དོ། པར་ཕིའུམ། དྲི་མ་ཡོད་ཞེ་པོ་རེད། འདི་ཚང་མ་མེག་ནེཊ་ག་ཅི་རེད། འདི་ཐག་སྦྱར་བྱས་ཆོག་ཨེ་འདྲས་ཅིག་སྦྱར་བྱས་ཆོག་དྲི་མ་ཡོད་ཞེ་པོ་འདུག་ད་འདི་འདི་ན་བདག་མོ་བ་ཅིག་འདི་རེད་བཞག་ཤོག་ཨ་ནི་འདི་ག་ཅི་པར་ཕིའུམ་ག་ཅི་པར་ཕིའུམ་ག་ཅི་དང་། འདི་པར་ཕིའུམ་འདི་དང་མིག་ཤེལ་འདུག་ཨ། འདི་ཚོ་གཉིས་དེ་མཉམ་དུ་ཉོས་ར། ཁ་སང་ང་ཧེམ་ཊོན་འགྲོ་དུས་ཙམ་པ་ལ། འདི་ཚོ་གཉིས་ག་ཅི་བིལ་འདི་རེད། ང་བིལ་འདི་ཚོ་ཚང་མ་ཉར་གྱི་ཡོད། བིལ་ཉར་ན་ཡང་རྗེས་མ་ཡང་སོ་སོ་བེག་དང་འདི་ཚོ་ཡང་གཞན་པ་ལ་བཙོང་དགོས་བཙོང་ཡག་འགྲོ་གི་ཡིན་འདི་བྱས་ན་སོ་སོ་འདི་བྱས་ཡོད་པ། ད་འདི་LV ག་ཅི་འདི་ར། འོ་ཅི་ངས་ད་ཚ་LV ག་ཅི་ང་ལ་ག་རེ་ཡོད་ཚང་མ་སྟོན་བཞག་གོ་བསམ་སོང་། ད་LV ག་ཅི་ཚར་སོང་ཨ། ད་འདི་གུ་ཅི་ག་ཅི་རེད། གུ་ཅི་ག་ཅི། གུ་ཅི་གི་བེག་བེག་ལབ་ན་ཨ་ནི་ཀོ་རོས་བོ་ཌི་བེག་ཡོད། ཡང་གུ་ཅི་བེག་འདི་ཧེ་འདྲ་རེད། དེ་སྙིང་རྗེ་པོ་རེད་སྐད་འདུག་དེ་དོ། གལ་སྲིད་ཁྱོད་རང་ཚོ་ཐག་པ་རིང་པོ་བཏང་ན་འདི་པུ་ར་མ་རིང་པོ་བཏང་ཡོད་རེད་ར། ཐུང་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 ང་ཐུང་ཐུང་དགའ་པོ་ཡོད་དེ་རིང་པོ་བཏང་ན་ས་དེ་ལེགས་འདུག་ར། ཚོགས་པས་འདུག་ཨ་ནི་འོ་དེ་བྱས་ནས་འདི་ཁྱོད་རང་ཚོ་རིང་པོ་བཏང་ན་བཏང་ཡོད་རེད། རིང་པོ་བཏང་ན་དོ་ཁྱོད་འདི་ཕ་ཨེ་འདྲ་བྱེད། ཨེ་འདྲ་བྱེད། ཨེ་འདྲ་བྱེད། འདི། འདི་ག་ཨེ་འདྲ་ཁྱེར་ན་འགྲིག་གོ་རེད། ཨེ་འདྲ་ཁྱེར་ན་འགྲིག་དཔེ་རིང་པོ་འདུག་ད་དེ་ལེགས་འདུག་འོ་ཅི་ང་གི་ག་ཞིག་ལབ་ན་ཐུང་ཐུང་བཟོ་གི་ཡོད་ངས། ཐུང་ཐུང་ཨེ་འདྲ་འདི། ལྕགས་ཐག་དེ་ཕར་བྱེད། འདི་ལྕགས་ཐག་ཚུར་བྱེད། འདི་ངའི་ག་ཅི་གུ་ཅི་ག་ཅི་རེད། ཨ་ནི་ངའི་ག་ཅི་གུ་ཅི་བེག་ང་གཞན་པ་ཅིག་ཡོད་ར། འོ་འདི་ངའི་བུ་མོ་ལ་བཏང་ཡིན་པ། ནག་པོ་བྱས་རེད། ནག་པོ་ཐུང་ཐུང་བྱས་རེད། འོ་འདི་ངའི་བུ་མོ་ལ་བཏང་ཡིན། ཨ་ནི་འདི་གུ་ཅི་ག་ཅི་བེག་འདི་གཅིག་བྱས་ར། ཨ་ནི་འདི། ཨ་ལེ་འོ་འདི་འདི་རེད། འདི་གུ་ཅི་ག་ཅི་སི་ལི་པར་ཁ་སང་ང་ཉོས་སོང་ངེད་ཀྱི་བྷུ་ལུ་མིང་ཌེལ་ནས། འོ་དེ་ང་ཨན་བོག་སིང་བྱས་ན་བྱས་མེད་ན་གང་ཞིག་ཧ་གོ་སོང་། དྲན་པ་མི་འདུག་ད་ངས་སྟོན་ཤེས་མ་ཞོར་དུ་ལ། འདི་ཨེ་འདྲ་རེད་དེ། གུ་ཅི་ག་ཅི་ཡ་སི་ལི་པར། ཅ་པལ་རེད་ཅ་པལ། ད། ཅ་པལ་གཉིས་ཡོད་རེད། གཅིག་པ་གཅིག་རྐྱང་རེད། དེ་འདུག་ཨ། ཅ་པལ། ཅ་པལ་ཀ་ང་ད་ལྟ་གོན་དེ་གོན་མེད་ར། གསར་པ་ཉོས་ནས་ཅིག་བཞག་བཞིན་ཅ་གོན་མེད་བ། འོ་དེ་བཞིན་ད་ང་ནེག་སི་མན་ཐི་ལ་ང་ཝེ་ཀེ་ཤན་ཡོད་ར། ཨ་ནི་འོ་འདི་དུས་ཙམ་པ་ལ་ང་ཁྱེར་འགྲོ་ཡིན། ཝེ་ཀེ་ཤན་ལ་གོན་ཡིན། ད་ལྟ་ལས་ཀ་སུ་ལ་ཡིན་གོན་འགྲོ་ཆོག་མི་འདུག་འདི་འདི་བྱས། ཨ་ནི་འདི་ཡང་གུ་ཅི་ག་ཅི་རེད། འདི་གུ་ཅི་ག་ཅི་ཧང་གོ་རེད། ཧང་གོ། ཧང་གོ་འདི་པ་ནས་སྔས་མ་ནས་ཉོས་ར། ཅི་གོན་མེད། ད་ལྟ་བར་དུ་གསར་པ་གསར་རྐྱང་ར། ཅི་གོན་མེད་ར། འདི་ཧང་གོ་འདི་གུ་ཅི་ག་ཅི་ཧང་གོ་འདི་རེད། འདི་གོང་ཆེན་པོ་འདུག་ཧང་གོ་འདི། ང་པི་ལེན་འདི་དེ་དགའ་མ་སོང་། འདི་བ་ཊར་ཕ་ལའི་ཅིག་ཡོད་བྱས། ཨ་ནི་འདི་ཀ་ལར་ལོགས་ཀ་ཡོད་ཅེས་བརྗོད་ར། གཅིག་འདི་འདུག་ཨེ་འདྲ་རེད། འདི་གྷི་རིན་རེད་དོ། འདི་རེཌ་རེད་དོ། ཨེ་འདྲ་འདི་ཡ་བ་ཊར་ཕ་ལའི་ཡོད་ཅེས་དོ། འདི་གསར་པ་རེད། གསར་པ་གསར་རྐྱང་ང་ཅི་གོན་མེད། ད་འདི་འདི་ཚོ་ཚང་མ་ད་ཁ་ཤས་མ་ད་ནེག་སི་ཡར་དགུན་ཁ་དེ་ག་ལ་གོན་ཡིན་ད། ལས་ཀ་བྱེད་ས་ལ་གོན་ན་ཡག་པོ་མི་འདུག་ཁ་ཤས་སྦྱིན་བདག་འདི་ཚོ་གོན་ཡ་ལ་འཚེར་གི་འདུག་ཁ་ཤས་ན་ཅ་ལག་གོང་ཆེན་པོ་ཆེན་པོ་འདི་ཚོ། གཅིག་དེ་ད་ག་སེ་རབ་ཡོད་སྟ་ཡ་ལ་ཕངས་གི་འདུག་གོང་ཆེན་པོ་ར། ཨ་ནི་ངས་འདི་འདི་ན་རང་ད་བཞག་ཡིན་པ། འདི་བྱས། འདི་ཚོ་འདི་ཧང་གོ་བྱས། འདི་ཅ་པལ་བྱས་ར། འདི་བསྡད་བཞག་ཨ་ནི་ང་ལ་འདི་གུ་ཅི་ག་ཅི་འདི་ད་ནི་འདི་བྱས། ཨ་ནི་ངས་ང་ལ་བེག་གཅིག་ང་ལ་འདི་གོ་ཡ་ག་ཅི་བེག་ཡོད་ར། འདི་ང་རང་ཉོ་རྒྱུ་མ་རེད། སྦྱིན་བདག་རྒན་པ་ཉོ་རྒྱུ་རེད། འདི་དོ། འདི་མཉམ་དུ་འདི་པར་སི་ལེགས་དོ། འདི་ང་ལ་སྦྱིན་བདག་གིས་རྔན་པ་སྤྲད་རྒྱུ་རེད། རྔན་པ་ལ་སི་ཡར་ལོ་གཅིག་ལས་ཀ་བྱས་ནས་ད་ང་ཚོ་བོ་ནས་དང་དེ་རྔན་པ་དེ་འདྲ་རག་གི་འདུག་ཨ་ནི་འདི་མཉམ་དུ་ལ་བོ་ནས་དང་ཨ་ནི་ཁ་སྤྲད་དུས་ཙམ་པ་ལ་མོ་ང་ལ་འདི་བེག་འདི་སྤྲད་སོང་། དེ་དོ་གོ་ཡར་ག་ཅི་རེད། ད་འདི་གོང་ཆེན་པོ་དཔེ་འདུག་ཡ། དེ་ངས་ད་འདི་ང་ལས་ཀ་ས་ལ་མང་པོ་དཔེ་ཁྱེར་འགྲོ་ཡི་ག་ཅི་ལབ་ན། ག་ལ་བ་འདི་ཏེས་བདེ་བོ་རེད་འདུག་ཁ་ཆེན་པོ་རོ་ཅིག་བྱས་འདུག་ཡ། ཨ་ནི། ཡག་པོ་འདུག་ཡ། འདི་སྦྱིན་བདག་ཁོ་རང་གིས་སྤྲད་རྒྱུ་རེད་བ། ཨ་ནི་འོ་ཅིག་ང་བེད་སྤྱོད་གཏང་རྒྱུ་ཡ་མོ་དགའ་གི་འདུག་ཨ། ངས་བེད་སྤྱོད་ངས་སྤྲད་རྒྱུ་འདི་བེད་སྤྱོད་གཏང་གི་འདུག་བསམ་པས་འཇོག་ཡ། ཨ་ནི་ང་རང་ཡ་ཨ་ནི་གོང་ཆེན་པོ་ཆེན་པོ་ཁྱེར་འགྲོ་ཡ་ང་ཉོ་གི་འདུག་ང་ལས་ཀ་འགྲོ་ཙམ་པ་བེག་པེག་གཅིག་པོ་ཁྱེར་འགྲོ་གི་ཡ། འདི་ནི་ང་ལས་ཀ་ས་མང་པོ་ཁྱེར། འདི་ནི་ང་ཁྱེར་ན་འཚེར་གི་མི་འདུག་ག་ཅི་ལ་སྦྱིན་བདག་སྤྲད་རྒྱུ་རེད་བ། ཁོ་ཚོ་དགའ་གི་འདུག་ཨ་ནི་ཅེ་ང་ཚོ་སྤྲད་རྒྱུ་འདི་ནི་བེད་སྤྱོད་ཡག་པོ་གཏང་གི་འདུག་བསམ་པས་འཇོག་ཨ་ནི་ད་ངས་ནེག་སི་དེ་ངས་ག་བྱེད་དགོས་ལབ་ན་ངས་མིག་ཤེལ་སྟོན་དགོས་ར། ནེག་སི་དེ་ངས་མིག་ཤེལ་སྟོན་དགོས། ད་མིག་ཤེལ་དེ་ངས་ག་བྱེད། ང་མིག་ཤེལ་གཅིག་གཉིས་གསུམ་བཞི་ཡོད་ར། མིག་ཤེལ་བཞི་ནང་ནས་འདི་འདི་རེད། ཇེན་ཊལ་མོན་སི་ཊར་ལབ་ཤག་ཀོ་རི་ཡན་ག་ཅིག་བྷི་རེན་ཌི་ག་ཅིག་ཇེན་ཊལ་མོན་སི་ཊར་འདི་དེ་ང་ཡོད་ཡོད་བདེ་བོ་རེད་ཤག་ར། ང་དེ་དེ་ཚོ་ཚང་མ་དཀྱིལ་ནས་འདི་བེད་སྤྱོད་མང་ཤོས་ང་འདི་བཏང་གི་ཡོད། ཇེན་ཊལ་མོན་སི་ཊར་ག་ཅིག་དེ་ར། དེ་གོན་ན་ཡང་བདེ་བོ་ཡང་པོ། ཨ་ནི་མིག་ལ་ཡག་པོ་ཚང་མ་དཔེ་ཡག་པོ་འདུག་ར། འདི་དེ་ང་one of my favorite sunglass། འདི་ཡོད་ཡོད་བདེ་བོ་འདུག་ལས་ཀ་ཟེར་མང་ཆེ་ང་འདི་གོན་འགྲོ་གི་ཡོད། ཨ་ནི་མིག་ཤེལ་གཅིག་ཆགས་སོང་ཨ། ཨ་ནི་མིག་ཤེལ་འདི་འདི་གུ་ཅི་ག་ཅིག་རེད། འདི་ང་ཞེ་དྲག་གོན་གི་མེད། མཚམས་མཚམས་གོན་གི་ཡོད་ར། ཡིན་ན་འདི་དཔེ་ཡང་པོ་ཡོད། འདི་ཡང་པོ་དཔེ་ཡོད་དེ་འདི། ཁོང་ཟེར། འདི། མིག་ཤེལ་འདི་གུ་ཅི་ག་ཅིག་རེད། འདི་ཡང་པོ་རེད་དེ། ཨེ་འདྲ་ཡང་པོ་རེད་དེ། གོན་མ་གོ་ཧ་གོ་མ་རེད་དེ། ཁོ་རང་གོན་གི་རེད་བ། མིག་ཤེལ་ཁ་ཤས་ང་ཚོ་གོན་ན་མི་འདི་དཔེ་ལྗིད་སྣ་བུག་ང་དང་ལྗིད་པོ་ཚ་པོ་ཡོང་གི་འདུག་ཡ། འདི་ཨེ་འདྲ་བདེ་བོ། འདི་དང་ཤོས་ཨེ་འདི་གཉིས་པ་འདི་དཔེ་འདི་ཡ་བདེ་བོ་འདུག་དེ། གོན་མ་གོ་ཧ་གོ་མ་རེད། ཉི་མ་ཉི་མ་གོན་ན་མེད་ཁྱོད་རང་ཧ་གོ་མ་རེད། མིག་ཤེལ་གཞན་པ་འདི་ཚོ་ཡོད་ན་ད་ལྟ་ང་འདི་མིག་ཤེལ་གཞན་པ་ཅིག་ཡོད་ར་དེ། འདི་སི་ལིན་ག་ཅིག་ཡོད། སི་ལིན་ག་ཅིག་མིག་ཤེལ་དེ་སྙིང་རྗེ་མོ་ར་ཡིན་ན་དཔེ་ལྗིད་པོ་འདུག་ང་བདེ་བོ་མི་འདུག་ག་ཅི་ལབ་ན། འདི། འདི་དོ། སི་ལིན་ག་ཅིག་མཐོང་སོང་། སི་ལིན་ནང་ཡོད་རེད། ཁྱོད་ཚོ་ཀེམ་ར་ནང་མཐོང་གི་མཐོང་གི་ཡོད་ར་ག་ཅི་ལ། འདི་དོ། ཨ་ནི་འདི་སྙིང་རྗེ་མོ་ཡོད་ར། བཟོ་ལྟ་འདི་ཚོ་ནང་དུ་དཔེ་སྙིང་རྗེ་མོ་རེད། འདི་ག་རེ་འདུག་ལབ་པས། འདི་མཁྲེགས་པོ་འདྲ་ཅིག་རེད་ཤག་ཨ་འདི་གོན་ར་ཡ། ཨ་ནི། གོན་ར་སྣ་ཁུང་ང་ལ་ཧ་གོ་གི་འདུག་ཡ། ལྗིད་པོ་འདི་ཡ། མིག་ཤེལ་འདི་མིག་ཤེལ་ཡོད་རེད་བསམ་ནས་གཅིག་ཡོད། ཀམ་ཕོར་ཊེ་བལ་མེད་ཅོ་བྱོས། ད་ལྟ་འདི་ཇེན་ཊལ་མོན་སི་ཊར་དང་གུ་ཅི་འདུག་ཨ། འོ་འདི་ཚོ་ད་གོན་མ་གོ་ཧ་གོ་མ་ར། འདི་ཡ་ཡག་པོ་ཡོད་རེད་ར། བཟོ་ལྟ་འདི་ཚོ་ཚང་མ་སྙིང་རྗེ་མོ་རེད་ར། ང་མིག་ཤེལ་ཡང་ཆེན་པོ་ཆེན་པོ་གོན་ཡ་དགའ་པོ་ཡོད། གོང་པ་ཆེན་པོ་ར། ཨ་ནི། དེ་ཏོག་ཙམ་ལྗིད་པོ་འདུག་ཡིན་ནའང་འདི་ཞེ་དྲག་གོན་གི་མེད་བ། ཁ་ཅིག་མ་ཉོས་ནི་ཉོས་ཚར་སྐོར་དུ་ལ་ཡ་གསར་པ་ཨག་གསར་རོ། དེ་ནས་ཉི་མ་ཁ་ཤས་ཤིག་ཀོན་ཊི་ནུ་སི་གོན་འགྲོ་ཡིན་རོ། ཨ་ནི་ཊི་ཤར་གོན་མེད་ལྗིད་པོ་ཡོད་ཤག་སྤུན་ཆ་གཞན་པ་དེ་ཚོ་གོན་རོ། ཨ་ནི་འདི་གོན་ནས་ལྗིད་པོ་འདུག་ཨ་ང་གོན་མྱོང་སོང་། ཨ་ནི་འདི་ཡང་ང་གསར་པ་རེད། འདི་མོན་ཀླེ་ར་ག་ཞུ་ཨ། མོན་ཀླེ་ར་ག་ཞུ་ཨ་མིག་ཤེལ། འདི་ངས་བླུ་མིང་སི་ཌེལ་ནས་ཉོས་ཡིན་པ། ང་ཁ་སང་སྔོན་མ་སྦྱིན་བདག་ཅིག་གིས་ང་ལ་རྔན་པ་སྤྲད་སོང་ཨ། དེ་བླུ་མིང་སི་ཌེལ་གིཕ་ཊི་ཀཱཌ་སྤྲད་སོང་ཨ། ཨ་ནི་འོ་དེ་ནས་ང་པེ་ཤ་ཏོག་ཙམ་ང་རང་སྣོན་པ་བརྒྱབ་བྱས་ཨ་ནི་ང་འདི་ག་རེ་ཉོ་དགོས་ན་བསམ་ར་ཡ། ཨ་ནི་མིག་ཤེལ་ཅིག་དགོས་འདུག་ཨ་ནི་མིག་ཤེལ་ཉོས་ཡིན་པ། འདི་མིག་ཤེལ་ཡང་དཔེ་བདེ་བོ་འདི་ཡང་ཆེན་པོ་བྱས་དེ་ནས་མ་ལ་ཆེན་པོ་ཡོད་ར་དེ་མཐོང་སོང་། ཡིན་ནའི་འདི་ཡང་འདུག་ཨ། གོན་ར་ཡོད་བདེ་བོ། མིག་ཤེལ་གཅིག་ཨེ་ནི་གོན་ཚེ་མ་མ་ལེགས་འདུག་འདི་ལེགས་མ་རེད། འདི་དེ་རང་ཁྲག་དེ་ར་གོན་ཉི་མ་གཉིས་ཀ་ཁྱོད་རང་གོན་ཚེ་ལ་ཨེ་ནི་ར་དེ་གཞན་པ་ང་ཚོ་སྣ་ཁུང་ལེ་ལེ་རོ་ཡ། སྔོན་ན་རྒྱབ་ཡིན་ན་ཞེ་དྲག་མི་དེ་མིག་ཤེལ་ཁ་ཆེ་མ་ཨེ་ནི་འགྲོ་ད་ཡ་མ་འགྲོ་ཡ་ཐེ་ན་མ་འདི་ཆེ་འགྲོ་མ་འདི་གོན་ཚར་རེ་སི་ཊག་དེ་དེ་གཅིག་ང་ཡང་མིག་ཤེལ་གོན་ན་མི་འདོད་ཡུན་རིང་པོ་ཨེ་ནི་གོན་ཐུབ་མེད་ཡ། ཏེས་གོན་ཡང་ཏེས་སྒོ་ཁང་ལ་འདྲེ་བཞག་ཡང་ཏེས་ནས་ཡང་ཉི་མ་ཡོད་འགྲོ་མང་པོ་ཡོད་ན་ཡང་ཏེས་མ་བྱས་འདྲེ་གོན་བྱེད་ཀྱི་ཡོད། ང་འདྲེ་ཀོན་ཊི་ནུ་སི་གོན་ཐུབ་མེད། ཀོན་ཊི་ནུ་སི་མང་པོ་གོན་ན་ང་མགོ་ན། ད་ངས་ག་དེ་མིག་ཤེལ་ཀ་ལེག་ཤན་མིག་ཤེལ་སྔོན་དུ་ཡོད་དེ་ཡོད། ང་རུམ་དེ་མའི་ཀལ་ཀོར་སི་དང་དེ་ཚོ་ཚང་མ་ཡོད་ར། ངས་མའི་ཀལ་ཀོར་སི་དེ་བློ་བཟང་ཨ་ཅག་ལ་སྤྲད་ཡིན་བསམ་སོང་། མའི་ཀལ་ཀོར་སི་དེ་བློ་བཟང་ཨ་ཅག་ལ་སྤྲད་ཡིན་ཡོད་ར། འོ་དེ་གཅིག་ངས་ག་དེ་ངས་ལ་ཟེར་ངས་མ་ང་རྐུ་མ་ཤོར་ཡག་ག་ཞིག་ས་ལ། ང་ཚོ་གི་སྤུ་གུ་བཏང་གི་ཅིག་རྐུ་མ་རྒྱག་རེད་ར། ལ་མ་ལ་ཡོད་པ་ད་ཤ་ཤོ་འོ་དེ་ཨ་ནི་འོ་དེ་རྐུ་མ་ཤོར་ནས་འོ་དེ་གཅིག་པུ་གཅིག་རྐྱང་གི་ནག་པོ་ཉོས་ཡིན། འོ་དེ་ངས་བློ་བཟང་ཨ་ཅག་ལ་སྤྲད་ཡིན་པ། ད་ང་གི་མིག་ཤེལ་ད་མེན་དེ་སི་ལིན་བྱས་མོན་ཀླེ་ར་ཇེན་ཊལ་མོན་སི་ཊར་བྱས་ཨ་ནི་གུ་ཅི་དེ་བཞི་རེད་ར། ཨ་ནི་ད་ངས་གི་ལ་སི་ཊི་དེ་ངས་ག་རེ་ལབ་ན། ལ་སི་ཊི་དེ་ད་ངས་གི་དེ་ལིབ་སི་ཊིག་སྟོན་དགོས་ར། ལིབ་སི་ཊིག་དེ་ང་ལ་ཌི་ཨོར་ག་ཅིག་ལིབ་སི་ཊིག་གཉིས་ཡོད་ར། དེ་སྔོན་མ་སྔོན་མ་ངས་ཨན་བོག་སིང་བྱས་ཡིན་བསམ་སོང་། ཡང་ང་ཀ་ལར་ག་རེ་དགའ་གི་ལབ་ན། ཀ་ལར་ཚང་མ་དམར་པོ་རེད་ད། ཀ་ལར་དམར་པོ། ཨ་ནི་མེཊ། ཞག་རྩི་དེ་མ་རེད་ད། མེཊ་ཞུ་བ་ད་ལྟ་ང་དེ་བྱུག་འདུག་ཨ། འོ་དེ་རེད། དམར་པོ་དམར་རྐྱང་རེད་དེ་འདུག་ཨ། ང་ཀ་ལར་ཚང་མ་དམར་པོ་རེད་ལིབ་སི་ཊིག་ང་དམར་པོ་ང་རང་ཕེ་བ་རིཊ་རེད་བ། ང་དམར་པོ་དཔེ་དགའ་པོ་ཡོད་ར། དམར་པོ་ནང་ནས་དམར་པོ་ད་ག་སོང་མ་རེད་ད། དམར་པོ་སྙིང་རྗེ་བྱོས་ཨ། ང་ཌི་ཨོར་ག་ཅིག་གཉིས་ཡོད་ར། དེ་དམར་པོ་རེད་བ། གཅིག་ལའིཊ་དམར་པོ་ཡོད་རེད། གཅིག་ཌཱག་དམར་པོ་ཡོད་རེད། ཌི་ཨོར་ག་ཅིག་གཉིས་ཆགས་སོང་ཨ། ཨ་ནི་ཤ་ནེལ་ག་ཅིག་གསུམ་ཡོད་ར། ཤ་ནེལ་ག་ཅིག་གསུམ་ནང་ནས་གཉིས་དེ་ད་ད་ལྟ་ང་ཚོ་ནམ་རྒྱུན་ཅིབ་སི་ཊིག་འདྲ་ཡོད་ཨ། ནམ་རྒྱུན་དུ་བྱུག་བསྡད་བྱོས་ཨ། འོ་འདི་རེད། སྔོན་མ་ངས་གི་དཀར་པོ་ཅིག་ཉོས་ར། དཀར་པོ་གཞན་པ་ཅིག་ཡོད་ར། དཀར་པོ་ཨེ་འདྲ་འདྲ་བོ་ཞིག་མ། འོ་འདི་རྫོགས་སོང་། འདི་གསར་པ་རེད། འདི་གསར་པ་རེད། ཨ་ནི་འདི་མ་ནི་འདི་ཡང་དེ་འདྲ་འདྲ་བོ་རེད། ཀ་ལར་དམར་པོ་འདྲ་བོ་རེད་ར། ཅིབ་སི་ཊིག་འདྲ་བོ་ནམ་རྒྱུན་དུ་བྱུག་དེ་ན་འགྲིག་གོ། ཡིན་ན་དེ་ཚོ་ལྟ་དུས་ཙམ་པ་ལ་གཅིག་པ་འདྲ་བོ་རེད་མ་གཏོགས་ཀ་ལར་ཏོག་ཙམ་ལོགས་ཀ་ཡོད་རེད། དེ་འདི་ནི་ཤ་ནེལ་ག་ཅིག་ཨ་ནི་ཤ་ནེལ་ག་ཅིག་འདི་གཅིག་འདི་མེཊ་ག་ཅིག་རེད། ག་ན་ཀ་ལར་དམར་པོ་བྱུག་ར། དེ་ནི་ཕར་པས་དེ་ཌཱག་དམར་པོ་བྱུག་ང་ལིབ་སི་ཊིག་པུ་ར་དམར་པོ་རེད། འདི་བ། འདི་བ། ད་ངའི་ལིབ་སི་ཊིག་ཀ་ལེག་ཤན་ངས་ག་ཅིག་ཤ་ནེལ་བྱས་ཨ་ནི་ཌི་ཨོར་རེད་ར། ཤ་ནེལ་བྱས་ཌི་ཨོར་ཡིན་ན་ང་མེག་དང་གཞན་པ་བྷི་རེན་ཌི་འདི་འདྲ་ཡོད་ར། ད་ང་སྟོན་མེད། ཨ་ནི་གཅིག་འདི་འདི་རེད། ཊོམ་ཕོར་ཌི་ཡ། ཊོམ་ཕོར་ཌི་གང་གང་གཅིག་ཡོད། ཁ་ཅིག་ན་ང་རང་ཁ་སང་ཀ་ལར་ནག་རོ་འདྲ་སང་ང་རང་ཉོས་ཡིན་པ་ཊོམ་ཕོར་ཌི། ཨ་ནི་ཊོམ་ཕོར་ཌི་ག་ཅིག་པའི་ཀ་ལར་དམར་པོ་རེད། ཊོམ་ཕོར་ཌི་ག་ཅིག་ཀ་ལར་དཔེ་སྙིང་རྗེ་མོ་རེད་འདུག་ཨ། མཐོང་སོང་། ཀ་ལར་དཔེ་སྙིང་རྗེ་མོ་རེད། ད་ཚང་མ་འདུག་ཨ། དམར་པོ་ཡིན་པ་དམར་པོ་ཡིན་པ་གཅིག་ལ་དམར་པོ་ཁ་ཤས་ཌཱརཀ་ཁ་ཤས་ལའིཊ་ཁ་ཤས་ཡང་དེ་ཏག་ཏག་རོ་བྱོས་འོ་འདི་རོ་རེད། ཊོམ་ཕོར་ཌི་ག་ཅིག་གཅིག་ཌི་ཨོར་ག་ཅིག་གཉིས་ཡོད་ར། ཨ་ནི་ཤ་ནེལ་ག་ཅིག་གསུམ་ཡོད་ར། ད་ངས་ག་ཅིག་ད་འོ་དེ་རེད། ད་བེག་ཀ་ལེག་ཤན་ཨེལ་བི་ག་ཅིག་བེག་ཀ་ལེག་ཤན་ཚང་མ་འདི་བྱས། ཨ་ནི་ཨེལ་བི་ག་ཅིག་ད་ང་ལ་ཤོལ་ཌར་བེག་ཀོ་རོས་བོ་ཌི་བེག་བྱས། ཨ་ནི་པར་སི་བྱས། ཨ་ནི་སྦ་ཁུག་ཆུང་ཆུང་ཝ་ལེཊ་བྱས། ཨ་ནི་ཆུང་ཆུང་པའུ་ཆི་དེ་བྱས། འོ་དེ་གཅིག་བྱས་ར། ཨ་ནི་འདི་བློ་བཟང་ག་ཅིག་འདི་བྱས། ཨ་ནི་མིག་ཤེལ་ཚར་སོང་ཨ། ཨ་ནི་བེག་ཚར་སོང་ཨ། ཨ་ནི་དེ་ཚོ་གུ་ཅི་ག་ཅིག་ཅ་པལ་ལྷམ་གོག་ཚང་མ་ཚར་སོང་ཨ། ཡ་ད་ཕ་ད་ད་ད་རང་རེད། ཨ་ནི་ང་བེག་གཞན་པ་དེ་ཚོ་དེ་ཡོད་དེ་ཡོད། ད་ང་སྟོན་མེད། ཁ་ཅིག་ལ་མང་དྲགས་ནས་མི་འདོད། ད་ལ་དཀའ་པོ་འདུག་ད་ད་དེང་སང་ཕར་བསྡུས་ར། ད་ལ་ཡོད་དེ་ཡོད། ང་ད་མེས་ཝ་ལེཊ་བྱས། ཨ་ནི་ལོང་ཅེམ་གསར་པ་ནི་ཡོད་ར། ལོང་ཅེམ་བྱས། མེས་ཝ་ལེཊ་ག་ཅིག་གཉིས་རེ་བྱས་ཡོད་ར། ལོང་ཅེམ་ཡོད། ཨ་ནི་ འདྲ་བ་རེད། ད་ད་ནི་ཡོད་པའི་ཁ་ཤས་ཤིག་ད་འོ་ཚོ་བཞག་ཤིག་ད་ཀོ་ཆི་ད་ད་ནི་ཡོད་ཙང་ང་སྟོན་མེད་བཞག་ཤིག་ད་འོ་ཚོ་མེན་ང་རང་ག་ཅིག་ད་མེན་མེན་གོང་ཆེ་ད་ལག་ཇི་རི་བེག་ཡོད་གོང་ཆེ་ཤོས་དེ་ཚོ་ངས་སྟོན་ཡོད་པ། ཇུ་ཏ་དང་ཅ་པལ་བྱས་བེག་བྱས་པར་ཕིའུམ་སན་གི་ལཱ་སི་ཚང་མ་སྟོན་ཡོད་ར། ཨ་ནི་ང་རང་མ་ནི་ཁ་སང་ནི་ཁ་སང་ང་བསམ་སོང་ར་ཡ། ད་ང་དང་པོ་ནང་ཕྱི་ལོགས་འགྲོ་མེད་པ་ནང་བསྡད་ཡིན་པ། ང་ཁ་སང་ཚོ་ན་བེག་ཀ་ལེག་ཤན་ཅིག་ཁ་ད་ཡུན་རིང་པོ་ཟླ་བ་མང་བི་ཌིའོ་དང་པོ་སི་ཊར་ཊིང་བྱེད་དུས་ཙམ་ནས་ཅིག་ད་ལྟ་བ་བཟོས་མ་ར་ཅིག་བཟོས་ར། ཡང་ཅིག་འགོ་ནས་ཅིག་བཟོ་དགོས་ན་བསམ་ག་ང་ཅ་ལག་ཏི་པ་ར་གསར་པ་མང་པོ་ཉོས་ཡོད་ར། ཨ་ནི་ངས་ཀྱི་ཨན་བོག་སིང་དང་ཞོར་དུ་ལ་ཨ་ནི་LV་ག་ཅིག་ཀ་ལེག་ཤན་དང་སྟོན་བཞག་དགོས་བསམ་ས་ཡ། ཨ་ནི་ཏག་ཏག་ངས་དང་པོ་ང་ལའིབ་འགྲོ་ཡིན་པ་ཡ། ཨ་ནི་ངའི་སབ་སི་ཀ་རའི་བར་ཅིག་གིས་ང་བེག་ཀ་ལེག་ཤན་རེ་བཟོ་དགོས་སོང་ཨ་མོ་གིས་བཟོས་ལ་ས་ཡ། ང་བེག་ལ་དཔེ་དགའ་བོ་ཡོད་བཟོ་རོགས་བྱེད་ལ་ས། ཨོ་ཁེ་ཨ་ང་ཉི་མ་གཅིག་སང་ཉིན་ང་དུས་ཚོད་རག་ན་ང་བཟོས་འོ་ལན་པ། ཨ་ནི་ངས་ད་ནི་བཟོས་ཤེས་པ། ངས་སྔོན་མ་བི་ཌིའོ་ད་སྔོན་མ་སྔོན་མ་ད་ངའི་སབ་སི་ཀ་རའི་བར་དུ་བྱས་ན་སྔོན་མ་སྔོན་མ་དང་ཤོས་ངའི་བི་ཌིའོ་དང་པོ་ད་ན་བེག་ཀ་ལེག་ཤན་མ་བྱས་ན་ང་བེག་དཔེ་མང་པོ་བཏོན་ཡོད། ད་འདི་ཟླ་བ་མང་པོ་འགྲོ་ཚར་ལ་ད་ཡིན་སི་ཀྲོལ་བྱས་ཡ་ཡ་ཡ་འགྲོ་ཚར་མི་དེ་ཚོ་གསར་པ་མ་གཏོགས་སྔོན་མ་སྔོན་མ་ལྟ་གི་མ་རེད་པ་ཡ། ཨ་ནི་འོ་འདི་བྱས་ནས་ད་འདི་རེད་བེག་ཀ་ལེག་ཤན་བྱས། ཨ་ནི་ད་རིང་ང་ཚོ་ཞོགས་ཀས་H Mart་ལ་འགྲོ་རྒྱུ་དང་ཨ་ནི་H Mart་ནས་ཁ་ལག་ཟ་ཡ་ཉོ་ཆ་ཁ་ཤས་རྒྱག་ཡིན་ར། བློ་བཟང་བི་ཌིའོ་བཟོས་ཡོད་རེད། ཨ་ནི་H Mart་ཚར་ནས་IKEA་ལ་འགྲོ་ཡིན་ར། IKEA་ལ་ང་མཆོད་མེ་ཉོ་དགོས་ཡ་དེ་ཉི་མ་དེ་མཆོད་མེ་ཆུང་ཆུང་ཞིག་སྤར་གྱི་ཡོད་ཡ་དེ་ཨ་མ་དང་ཁོ་ཚོ་ཉི་མ་ངའི་བི་ཌིའོ་ལྟ་གི་ནི་ད་ཧ་གོ་རེད། ང་དེ་ལ་མཆོད་མེ་ཆེ་སྤར་དེ་ལ་མཆོད་མེ་ཆུང་ང་དེ་རྟག་པར་ང་ང་སྤར་དགོས་ར། པ་དང་ཨ་མ་དང་བློ་བཟང་ཨ་མ་དང་ང་ཚོ་ད་ང་ཚོ་སྐུ་པར་དང་ང་རྟག་པར་མཆོད་མེ་སྤར་གྱི་ཡོད་ཡ། ད་ཁ་སང་ཧབ་ཏ་གསུམ་བཞི་འགྲོ་སོང་ཟླ་བ་གཅིག་ཙམ་འགྲོ་སོང་མཆོད་མེ་རྫོགས་ནས་འགྲོ་ཡ་མ་རག་ནས། ཨ་ནི་དེ་རིང་བློ་བཟང་གིས་IKEA་འགྲོ་ཡ་ལབ་སོང་། ཨ་ནི་ང་ཡག་པོ་བྱུང་སོང་། མཆོད་མེ་དཔེ་མང་པོ་ཉོས་ཡོད་ར། ཆེ་དང་ཆུང་ང་ཚོ་མང་པོ་དཔེ་ཉོས། ཨ་ནི་ག་རེ་ཉོས་ཡོད་ལབ་ན་བཱཐ་རུམ་ལ་ངས་ཀྱི་མེཊ་ཅིག་ཉོས་ཡོད་ར། ང་ཚོ་ས་ལ་བཏིང་ཡ་མེ་ད་སྟོན་མོ་བ་ཅིག་ར། མཆོད་མེ་ཉོས་ཡིན་ར། ཨ་ནི་བཱཐ་རུམ་པ་ཅིག་མེཊ་ཅིག་ཉོས་ཡིན། ཨ་ནི་ངས་ཀྱི་སི་ནེག་པི་ལན་ཅིག་ཉོས་ཡོད་དེ་ཆེན་པོ་ཅིག་ཁ་སང་ངས་ལབ་སོང་དེ་ལ། ང་ཚོ་དེ་ལ་ངས་ཀྱི་ཀའུ་ཆེན་པོ་ཅིག་བཞག་ཡོད་ར། སིང་གལ་ཅིག་འོ་དེ་བློ་བཟང་གི་གྲོགས་པོ་དང་སྤྲད་མ་ཁ་ལམ་ཁ་བཀག་གི་འདུག་དེ་ལ། ཨ་འདི་སྐྱིད་པ་སྟོང་པ་ཆགས་སོང་། ཨ་ནི་ངས་དེ་སི་ནེག་པི་ལན་ཅིག་ཉོས་དེ་བཞག་ཡིན་ར། དེ་ངས་ད་ལྟ་དེ་བཞིན་སྟོན་དགོས་ར། དེ་བཞག་ཡོད་རེད་བཞག་ཡོད་རེད། ཨ་ནི་མཆོད་མེ་བྱས་སི་ནེག་པི་ལན་བྱས་ཨ་ནི་ཀེན་ཌལ་སྤར་ཡ་དེ་ཡོད་དེ། IKEA་ནས་དེ་འདྲའི་ཀེན་ཌལ་ཡོད། འོ་དེ་འདྲ་སེལ་ལ་རག་སོང་། སྒོར་མོ་གཉིས་གཉིས་རེད་ཤག་ར། དེ་ནམ་རྒྱུན་ན་སྒོར་མོ་7རེད་7.99་རེད་ཤག་སྒོར་མོ་2་ལ་རག་སོང་། ཨ་ནི་འོ་འདི་ལ་མཆོད་མེ་དེ་གསུམ་ཉོས་ཡོད། འདི་ཀེན་ཌལ་དེ་གསུམ་ཉོས་ཡོད་ར། ཨ་ནི་གཞན་པ་ག་རེ་ཉོས་རེད། གཞན་པ་ང་IKEA་ལ་ག་རེ་ཉོས་རེད། མཆོད་མེ། ཨ་ནི་སྟབས་བདེ། ཨ་ནི་སབ་ཇི་གཏུབ་ས་ཡོད་ཨ་ཤིང་། སི་ནེག་པི་ལན། སི་ནེག་པི་ལན་བྱས་སབ་ཇི་གཏུབ་ས་དེ་གཅིག་ཉོས་ཡིན་པ། ཨ་ནི་བཱཐ་རུམ་པ་ཞིག་ཨ་ནི་ངས་བེཌ་ཤིཊ་སིང་གལ་བེཌ་ཤིཊ་གཉིས་དང་པི་ལོ་ཀ་བར་གཉིས་ཉོས་ཡོད་ར། སིང་གལ་ཡོད། ཞེས་ང་ཚོ་བེཌ་ཤིཊ་གང་ཚ་ཆ་ཚང་ཉོས་ན་མི་འདི། དེ་ཕི་ཊིང་དང་ཨ་ནི་ལུས་དེ་ཡོད་ཁུ་ལམ་དེ་ཁུ་ལ་ཁུ་ལ་དེ་ང་ཚོ་བེད་སྤྱོད་བཏང་གི་མེད་བ། ཨ་ནི་ངས་ག་དུས་ང་ག་དུས་ཡིན་ན་པ་ནི་སིང་གལ་བེཌ་ཉོ་གི་ཡོད། སིང་གལ་བེཌ་ཤིཊ་ཡོད། ཨ་ནི་ཕི་ཊེཌ་དེ་གཅིག་པོ་གཅིག་བྱས། འོ་འདི་ངས་གཉིས་ཉོས་ཡོད་ར། ཀ་ལར་དེ་སེ་ཌཱག་བུ་ལུ་འདྲ་བོ་ཅིག་དང་། ཨ་ནི་ཌཱག་མེ་རུན་འདྲ་བོ་ཅིག་ཉོས་ཡོད། སི་ནེག་པི་ལན་དེ་ཨིས་གོ། Snake plant here. That's the snake plant. And ག་རེ་ཉོས་སོང་ཟེར་ན། འདི་ཚོ་སྟོན་མ་ད་ཕེ་ཊི་རེད་ལ། ངས་རྗེས་ལ་ང་ཉི་མ་གཅིག་ཝི་ཀེན་ལ་བེཌ་ཤིཊ་བཏིང་གི་རེད་བ། ངས་ཁྱེད་རང་ཚོ་ལ་ལའིབ་བྱེད་དགོས་ར་སྟོན་བེ་ཊི་ཉོས་ཡིན་ལ་རེད་བ། ཨོ་ཁེ། ཨ་ནི་དེ་འདྲ་ཅིག་རེད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་འདི་གི་བེག་ཀ་ལེག་ཤན་ག་རེ་ཚང་མ་ལོ་ལ་སྤྲོ་ཡོད་རེ་བ་ཡོད། ད་ཡ་ཡ་གི་ལག་ཇི་རི་བེག་ལབ་ན་རེད། ཧང་གོ་ལབ་ན་རེད། གང་ལྟར་འདི་ན་རང་རེད་བ། ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་སྤྲོ་ཡོད་རེ་བ་ཡོད། ཨ་ནི་ད་ལྟ་བློ་བཟང་གིས་ང་ཚོ་IKEA་དང་འགྲོ་རྒྱུ་ཚང་མ་བི་ཌིའོ་བཟོས་ཡོད་རེད། འདི་ཐུང་ཐུང་ཅིག་བྱས། ཨ་ནི་ད་ལྟ་འདི་བེག་འདི་ཁ་སང་ཁ་ཁ་བླུགས་བཞག་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཝི་ཀེན་སྤྲོ་ཡོད་ཀྱི་རེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ཚང་མ་ལོ་སེམས་ཅན་གནང་གོ། ཐུགས་རྗེ་གནང་།